བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་རྒྱལ་གཅེས་དཔའ་བོའི་གི་མངོན་འདོད་ཀྱི་རྒྱུན་མཐུད་ཀྱི་ལས་འགུལ་ཅིག་བརྩམས་བཞག་ཡོད་རེད། འདི་ལ་གཞི་བཞག་པའི་ཐོག་ནས་ད་ལན་ང་ཚོ་དེ་སྤོན་ཊ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རྒྱལ་གཅེས་དཔའ་བོའི་མངོན་འདོད་རྐང་འཁོར་སྐོར་སྐྱོད་ལས་འགུལ་ཅིག་འདུག་བདུན་ཕྲག་གཅིག་རིང་ག་ལ་ད་སྤོན་ཊ་ནས་བྱས་ཅན་དི་གར་བརྒྱུད་བྱས་ཨ་ནི་ང་ཚོ་དེ་རྡ་རམ་ས་ལ་ད་རིང་ཉི་མ་བདུན་པ་འདུག་བདེ་པོ་བདེ་ཐང་ངོས་ནས་ཚང་མ་འདུག་འབྱོར་སོང་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ལས་འགུལ་འདིའི་ནང་ལ་ཨ་ནི་རྐང་འཁོར་བཏང་གནང་མཁན་མི་འགྲོ་10་ཡོད། འདི་དང་མཉམ་དུ་ཨ་ནི་རྒྱབ་ལ་ཕྱག་ལས་གནང་མཁན་རེད། བརྒྱད་བྱས་ཁྱོན་བསྡོམས་ང་ཚོ་མི་འགྲོ་18་ཡོད་ལབ་ཞུ་ཡ་ཡིན། ང་ཚོ་དེ་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དེ་ང་རང་ཚོ་གི་ད་མང་ཚོགས་ལ་གོ་རྟོགས་སྤེལ་རེད། ད་ག་ནང་བཞིན་གསར་འགྱུར་ཁག་ནང་ལ་གང་མང་མང་དྲིལ་བསྒྲགས་འགྲོ་ཡ་རེད། འདི་ང་ཚོ་ཧང་སང་ཡག་པོ་བྱུང་སོང་། ལྷག་པར་དུ་ད་ཅན་དི་གར་ས་ཚིགས་ཀྱི་ད་གནད་འགག་ཆེ་ད་ག་ནང་བཞིན་གལ་ཆེན་པོ་ཆགས་ཀྱི་ཡོད་དུས་ང་ཚོ་ཕ་གི་ལ་ནི་པྲེ་སི་ཀོན་ཕ་རེན་སི་བྱས་རེད། ད་ག་ནང་བཞིན་ལམ་ཁ་ལ་འགྲོ་བའི་སྐབས་ལ་ང་ཚོ་དེ་ང་ཤོག་བུ་བཟོས་ཡོད་རེད། ཤོག་བུ་དེ་མར་ཡིག་ཆ་གང་མང་མང་བཀྲམ་མེད་དཔེ་ཡག་པོ་བྱུང་སོང་ལབ་ཞུ་ཡོད། གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཁང་ལ་འབྲེལ་བ་བྱས་པའི་ཐོག་ནས་སང་ཉིན་ང་ཚོ་བསྡད་ཞུ་བསྡད་ཡ་ཡིན་རོགས། ཨ་ནི་མཉམ་དུ་ང་ཚོ་སང་ཉིན་ད་ལྟ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟུང་འབྲེལ་ད་ཀྱི་ལས་འགུལ་ཅིག་འདི་ལ་མཉམ་ཞུགས་བྱས་ཡིན་ལབ་ཞུ། དམིགས་བསལ་གྱི་དཀའ་ངལ་ད་ལྟ་ཆར་པ་དེ་ལ་དམིགས་བསལ་དཀའ་ངལ་ཞེ་དྲག་མི་འདུག་ད་ག་ཡིན་ན་རྐང་འཁོར་བཏང་བའི་སྐབས་ལ་ཚ་བ་ཅིག་ཡོད་རོགས། ལམ་ཁ་སླེབས་པའི་སྐབས་ཚ་བ་ཆེན་པོ་ཞེ་པོ་ཐོན་སོང་། འདི་སྒང་ལ་དམིགས་བསལ་གྱི་ད་ང་ཚོ་ཌེ་ར་ནས་ཡར་ཐོན་པའི་སྐབས་ལ་ཨ་ནི་ལམ་ཁ་ཚང་མ་ཡར་གྱེན་ལ་འཛེག་དགོས་ཡོད་དུས་ཉི་མ་ལ་ཀི་ལོ་མི་ཊར་50་དང་ཨ་ནི་40་60་དེ་ནས་བཏང་དགོས་ཡོད་དུས་ཚ་བ་ཆེན་པོ་དེ་གི་མ་ལ་དཀའ་ངལ་ཞེ་པོ་ཆར་པ་གི་དམིགས་བསལ་དཀའ་ངལ་གལ་བྱུང་མ་སོང་ལབ་ཞུ་ཡ་ཡིན། ལས་འགུལ་སྤེལ་བའི་སྐབས་ལ་དམིགས་ཡུལ་ཁག་གསུམ་ཅིག་ཡོད་རེད། ཨ་ནི་དམིགས་ཡུལ་དང་པོ་དེ་ཞུ་བ་ཡིན་ན་ད་ལྟ་དེ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་གཙོས་པའི་ཨ་ནི་ད་ལྟ་བར་དུ་ད་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལས་མཆོད་མེ་མང་པོ་ཅིག་ཕུལ་ཡོད་རེད། འདི་རྒྱ་ནག་གཞུང་རེད། ད་ག་ནང་བཞིན་རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁུར་དགོས་འདུག་ལབ་ནས་དང་པོ་དེ་རེད། གཉིས་པ་དེ་ལ་ང་ཚོ་དེ་ཨ་ནི་རྒྱ་ནག་གཞུང་གིས་ད་དེ་མི་རིགས་མཐུན་སྒྲིལ་ཡར་རྒྱས་སྐུལ་འདེད་ཁྲིམས་ཡིག་འདི་ལ་ང་ཚོས་ཀྱི་མཐའ་གཅིག་ཏུ་དགག་པ་དང་ངོས་ལེན་མེད། འདི་དོན་ཚན་གཉིས་བྱས། དོན་ཚན་གསུམ་པ་དེ་ང་ཚོ་དེ་ད་ད་ལྟ་བར་དུ་རྒྱ་གར་ལ་འདུག་ད་བཞུགས་བྱས་བཙན་བྱོལ་སླེབས་བྱས་ལོ་70་ཟ་མ་ཟིན་མེད་ཅིག་ད་འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ལས་འགུལ་དམིགས་ཡུལ་འདི་གསུམ་གཞི་བཞག་པའི་ཐོག་ནས་ང་ཚོ་དེ་ཨ་ནི་ལས་འགུལ་འདི་ད་ལན་ད་ཡག་པོ་བྱས་ནས་དེ་རྡ་རམ་ས་ལ་འབྱོར་སོང་ནས་ཞུ་ཡོད། རྣམ་པ་ཚོས་མི་ལས། གཟུགས་པོ་ལ་ཚོད་ལྟ་མང་པོ་ཞིག་སྤྲད་ཀྱི་ཡོད་དུས་ཨ་ནི་གཟུགས་པོ་ན་ཚ་ཡོང་ཡ་ད་དེ་འདྲ་མང་པོ་བྱུང་སོང་། དེ་ཡིན་ན་ད་ད་ལྟ་བར་དུ་ད་ད་ཐེངས་དེ་རྡ་རམ་ས་ལ་ཚང་མ་བདེ་བོ་བདེ་རྐྱང་ངོས་ནས་འདུག་འབྱོར་ཡོད་ལབ་ནས་ཞུ་ཡ་ཡིན། དཔེ་བྱས་ན་ང་ཚོ་ད་ལྟ་རྐང་འཁོར་ལས་འགུལ་དེ་སྤེལ་འདི་ང་རང་ཚོ་གི་ལོ་རྒྱུན་ལས་ང་ད་ང་རང་ཚོ་ད་ལོ་གསུམ་བྱེད་དགོས་ཡོད་དུས་འདི་ནང་ལོགས་ལ་རྗེས་མ་ལོ་གི་འཆར་གཞི་རེད། ད་ཡིན་ནའི་ད་ལྟའི་ཆ་ལ་ལས་འགུལ་གང་མང་མང་དཔའ་བོ་ཡི་ཁ་བྱང་ནང་ལ་ཡོད་པ་གཞིར་བཟུང་ལས་འགུལ་གང་མང་མང་སྤེལ་དགོས་ལབ་གསུངས་ཡོད་དུས་ལས་འགུལ་ག་ཚོད་མང་ང་སྤེལ་བ་ཡིན་ན་ང་ཚོ་འདི་མཐུན་སྒྲིལ་འདི་ཡག་རུ་འགྲོ་གི་འདུག་ག་འདི་ཚང་མ་གཉིས་ཀ་འབྲེལ་བ་རེད་ཤག་དཔའ་བོ་གི་ཁ་ཆེམས་ནང་འདི་ཡོད་དུས་ང་ཚོས་ཀྱི་ད་ལན་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་རྐང་འཁོར་ལས་འགུལ་འདི་ད་ལན་ད་ལྟ་རང་སྤེལ་དགོས་འདུག་ཚ་བོ་ཚ་བོ། ལྷག་པར་དུ་ད་ལྟ་དེ་ཞག་49་རྗེས་ནས་ད་ལྟ་དེ་ལས་འགུལ་ཚར་མེད་པ་བྱས་མུ་མཐུད་ནས་ལས་འགུལ་གང་མང་མང་སྤེལ་ཏེ་ཧང་སང་གལ་ཆེན་པོ་རེད། ང་ཚོ་ཡིན་ནའི་དེ་སྤོན་ཊ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། དབུས་བོད་ཀྱི་གཞོན་ནུ་ལྷན་ང་ཚོ་ངོས་ནས་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡོད། ཐུགས་རྗེ་གནང་།